ངའི་བསྟན་འཛིན་ལགས་ཁྱེད་རང་། ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་སི་སོ་ཡིན་ན། Welcome to my channel. ཨ་ནི་ད་རིང་ང་ཚོ་ག་པར་སླེབས་ལབ་ན་ནེ་པཱལ་ལ་སླེབས་ཡོད་རེད། ཨ་ནི་ད་ལྟ་ང་ཚོ་སྐོར་ར་ཡི་ད་རིང་ཚེས་པ་10་འདུག་ཨ་ནི་སྐོར་ར་རྒྱབ། ཨ་ནི་ཟུར་དེ་མར་ཆུ་བ་འགྲོ་ད། ཨ་ནི་ཅ་ལག་ཉོ་ས་ནས་མར་སྐོར་ར་རྒྱག་ཡིན། ངས་རྣམ་པ་ཚོ་སྟོན་གྱི་འདུག་ཅིག་འདུག་ད་ང་ཚོ་ག་པར་འགྲོ་རེད། ཨ་སི་ཏི་ལགས། ཨ་སི་ཏི། ཨ་མ་དང་ལ་མི་ཤེས། ཉི་མ་འོད་ཚོ། ཉི་མ་དཔེ་ཡག་པོ་འདུག་ཨ་ནི་འོ་འདི་ད་འགྲོ་བྱུང་མེད་འགྲོ་ཡ་ཤ་ལ་ཡག་པོ། ཉི་མ་མཇལ་ཡ་མི་འདུག་ལ་སི་ཕ་ལ། རྫུན་མ་བཤད་ཉི་མ་གྱོན་པ། མི་ཚེ་ནང་དཀའ་ངལ་ཞུས་ན་འདི་ལ་ད་འདི་ལ་དཀའ་ངལ་ཞུས་འདུག་ས། རྒྱ་གར་སླེབས་པ་ལམ་སང་ཧ་གོ་ས་ཨ་ཙི་དེ། ཨ་ཅེ་ཞིན་ཚོ་ཆུ་རིམ་རིམ་ཞིན་ན་ལ། ད་ལྟ་མ་བའོ་ད་སླེབས་ཟེར་པེ་ཅེ་ད་འདི་ལམ་ཁ་མཐོང་མྱོང་ཞུས་འདུག་ང་ནི། ད་ང་ཚོ་བའོ་ད་བྱས་སོ། ད་དེ་བའོ་ད་ཟུར་ལ་རེད། ང་ཚོ་ཉི་མ་ཆུང་ཆུང་སྐབས་སུ་སླེབས་ད་དེ་ལ་བའོ་ད་ལ། ད་ང་ཚོ་དེ་བའོ་ད་སླེབས་སོང་། སྒོམ་རྒྱག་གོ་སངས་རྒྱས་ས་ཚེ་དེ། སྒོམ་ཅིག་རྒྱག་ཡོད་པས་ད་ཕར་ལུང་པ་དེ་མ་བསྡད་ནས་འདི་བྱེད་དོ། སྨྱོན་པ་མ་ཆགས་མ་ཆགས་བྱེད་དོ། སྨྱོན་པ་འགྲོ་མཐོང་མཐོང་ཡིན། Through the mind train. ང་ཚ་པོ་ཕྱི་ལ་ཚོང་ར། འདི་རླུང་རྟ་བཏང་དེ་ཤི་དེ། རླུང་རྟ་བཏང་ཡ་རེད་ལ་ས། འདི་ཚང་མ་སུ་བདག་པོ་ཡོད་ས་རེད། འདི་ཚང་མ་རྐྱང་ཆི་སི་ས་རེད། བདག་པོ་ཡོད་མེད་ད་ངས་ཧ་མི་གོ། ད་དེ་ཉ་བའོ་ད་ཚོང་ཁང་འདི་ཚོ། ད་ང་འདི་ཀེམ་ར་ནས་ཤུད་བྱེད་ཡོད་ཡག་པོ་ཐིག་ཡོད་ན་གང་ཤེས། མཐོང་བ་ད་མང་པོ་མཐོང་གི་རེད་ད་ར། ས་ཆ་འདི་ཝའིཌ་ཨེང་གལ་དུ་མཐོང་གི་རེད་ད་ར། ནི་ནི་ཡུལ་སྐྱོད་ན་ཤི་རང་ཀོ་ལི་ཊི་ཐིང་ཡིན་ད། ད་ང་ཚོ་ཀེ་ཧྥེ་ཡ། འདི་བའོ་ད་ཅིག་ཅིག་ཀེ་ཧྥེ་སྒེའུ་ཁུང་ནས་ཌའི་རེཀ་མཐོང་གི་འདུག་ཡ། ཕལ་ཆེར་དེ་བ་བཞིན་ཟེར། འདི་ལས་ལོ་ག་ཚོད་རྗེས་སླེབས་པ་རེད་ཤེས། ལོ་18་19་རྗེས་སླེབས་ཡོད་ཤི་ན། ང་ལོ་གཉིས་གསུམ་སྐབས་གསུམ་བཞི་ཟིན་ན་ག་ཚོད་ཡོང་ནི་རེད་ག་ཚོད་སླེབས། དེ་བ་ཆུ་བ་བཙོང་ས་ཤི། ནེ་པཱལ་ལ་ཆུ་བ་ཡག་པོ་རེད་ལས་དང་དེ་ཆུ་བ་ཉོ་གོ་སིང་ས་རྒྱ་གར་མ་ཐིན། ཕ་ག་ལི་ས་ས་རེད་ཤི་དེ། འདི་ཆུ་བ་ཡིན་མདོག་སྐྱོ། འཛོམས་མི་དེ་ཚོ་པར་རྒྱབ་ཞིག་བའོ་ད་མ་ཡག་ཨང་མཛད་མར་ས་གཞན་པ་ཉི་མ་ཉི་མ་ང་ཚོ་པར་ཡོད་རྒྱུ་འབྱོར་ཡོད། ང་གལ་སྲིད་པར་རག་ན་འོང་དེ་ཟུར་ལ་བི་ཌིའོ་དེ་ཟུར་ལ་བཞག་པ་དེ་སྐས་འཛེག་སྒང་ལ་ང་ཚོ་པར་རྒྱབ་ཡིན་པ། ཉི་མ་ཆུང་ཆུང་སྐབས་ད་ང་ཚོ་འདི་ལ་ཕྲེང་བ་ཡོད་དེ་ཤག་ཕྲེང་བ་ལ་སྒོར་མོ་1000་རྒྱབ་ལ། རྒྱ་གར་ཇ་མ་སྙིང་རྗེ་མོ་བཙོང་བ་རྒྱ་གར་ལ་འདྲ་ཅི་རག་མ་རེད། རྒྱ་གར་ལུང་པ་ལ་རྒྱ་གར་འགྲོ་རག་མ་རེད། སྙིང་རྗེ་མོ་དང་ཞེ་འགྲོ་འགྲོ་ཅི། ནག་པོ་རེད། ད་དེ་ཀོན་སི་ཊྲག་ཤན་འདུག་དེ་རིང་ང་ཚོ་ཉི་མ་དང་པོ་དེ་རའོ་འདི་བའོ་ད་ལ་སྐོར་ར་རྒྱག་ཡིན་པ། བའོ་ད་སྐོར་ར་རྒྱབ་ཆུ་བ་འདི་སེམས་མ་བྱས་ན་དུས་ཚོད་ཞེ་དྲག་མི་འདུག་འདི་རེད། ཇུས། ཆང་ཉོས་ཚར། དེ་འདུག་ཆང་། ད་ཆང་ཉོས་ཡོད། ཆང་གོང་ཅང་མ་སོང་། ཨ་ལ་ཅང་མ་སོང་། ནག་པོ་འདུག་ནག་པོ་པའི་འདུག་ཡ་ཅང་མ་ཅི་ར་བོ་ནི་ཆིའུ་ལ་སུའི་ཆ་སོ་ཏང་ཡ་ཇོ། ང་ཚོ་བུདྡྷ་མཆོད་རྟེན་ཟུར་ལ་ཨ་ནི་སྐོར་ར་རྒྱག་ཡ་ལ་སྐོར་ར་རྒྱག་ཡ་རེད། རིང་གནམ་གཤིས་དཔེ་ཡག་པོ་ཡོད། ཞོགས་ཀས་དེ་མ་གྲང་མོ་འདུག་ཨོ་ད་ག་ལ་བ་རེད། གནམ་གཤིས་དཔེ་ཞིག་ལ་འོ་ར་དགུན་ཁ་འགྲོ་འགོ་བཙུགས་འདུག་ད་ལྟ་ཆུ་ཚོད་8་པ་ཟིན་ཏེ་ཉི་མ་དཔེ་ཡག་པོ་ཤར་འདུག Oh my gosh ཉི་མ་ཨེ་འདྲ་ཡག་པོ། ཉི་མ་ཡག་པོ་ཤར་ན་སྐྱིད་པོ་དཔེ་འདུག་ར། ཁ་ཅིག་ན་ང་ཚོ་ཕ་དེ་མ་ལ་ཉི་མ་ཡག་པོ་ཤར་ཉི་མ་ཡི་ཞེ་དྲག་མེད་བ་ཡ། དེ་ལ་ཉི་མ་ཤར་ར་ཨ་ཡེ། འཚོ་བ་ཉི་མ་ཁོ་ར་ཤར་བ་ཙམ་གྱིས་འཚོ་བ་སྐྱིད་པོ་བྱས་ཇོ། འོན་ཏེ་རེད་ཤག་ང་རང་གི་སྤྱན་ཤེས་དེ་མ་ཚང་། འདི་ཟུར་ལ་ད་རྒྱ་ཞབས་དངོས་གནས་སོང་ཁོ་རེ་ཀ་ཧྥེ་འགྲོ་གི་མང་། ཀ་ཧྥེ་ཚང་མ་ཌི་ཛའིན་འདི་ཚོ་དཔེ་སྙིང་རྗེ་མོ་དེ་འདི་ཡ་ཁང་པ་རྙིང་པ་ག་ཨེན་ཊིག་ག་ཅིག་སི་ཊའིལ་ཅིག་ཡོད་དེ་རེད་ཤག་ར། དེ་ནས་མ་བོ་ད་ཧབ་ཏུ་ཐོང་བ་རེད། ཀ་ཧྥེ་འདི་ཚང་མ་ལའིན་ཁྲིད་ཡ། ག་བ་འགྲོ་འགྲོ་འགྲོ་རེད་ཤག་ར། དེ་ནི་མ་སྒང་ཚང་མ་རུཕ་ཊོབ་གོ་ཅིག་བིའུ་ཡོད་ཡག་པོ་ཡོད་ཟེར་ངས་བྱས་ན་ད་ར། ཁ་ཅིག་ལ་བ་སྒང་སེ་ཀེན་ཌི་ཕ་ལོར་དེ་མ་བདེ་བ་ར་བྱས་ན་ད་ར་ཌའི་རེཀ་ཡོད་ར། བའོ་ད་བཅུ་པ་ག་ཅིག་རྩེ་དེ་ད་མཐོང་གི་ད། དཔེ་ཡག་པོ་ཟུར་ལ། ཐུག་རྒྱག་དེ་ར། སྐོར་ར་རྒྱག་དེ་དང་ངོ་མ་ནི། སྐོར་ར་རྒྱག་དེ་དང་ཞིག་ཞིག་དཀའ་ལས་རོ་ཁ་ནས་ཟུར་ལ་བསྡད་ས་དེ་དཔེ་ཡག་པོ། ང་ཚོ་ཉི་མ་དེ་བལ་ཡུལ་ལ་སླེབས་ནས། ད་ང་ཚོ་ནང་ལོགས་ལ་འཛུལ་ཡིན་པ། ངས་ནི་ང་ཚོ་མཆོད་མེ་ཞིག་འདུག་རྒྱལ་ར། གནམ་སྔོན་པོ་སྤྲིན་དཀར་པོ་མཆོད་མེ་ཕུལ། གནམ་སྔོན་པོ་སྤྲིན་དཀར་པོ་མེ་དམར་པོ་ཆུ་ལྗང་གུ་ས་སེར་མོ་བ་ཞིག་ཁོ་ཁ་ལ་སྒྲོལ་མ་ཡང་ཞིག་རེད་ཤག་ཨ་ཨ་ནི་རོ་ཁྲི་ཤི། མ་ཅུ་རི་སིན་ཅིག་ཕུལ་རེད་ལ། ང་ཚོ་པར་ཆས་ཆེན་པོ་ཆེན་པོ་ཁྱེར་ལས་དང་ནི། ཁོང་རྒྱ་ཆེན་ང་ཚོ་རྒྱ་མ་ཆོག་ག་འདྲ་ག་འདྲ། དར་ཆ་དཔེ་ཡག་པོ་བཏང་ཤག་ད་ཕྱོགས་བཞི་རྒྱ་དར་ཆ་བཏང་ར་ནི། ཐག་རིང་པོ་ནས་མཛེས་པོ་མཐོང་གི་ད། དེ་རིང་ཚེས་པ་10་རེད། དེ་རིང་ཚེས་པ་10་རེད། ཚང་མ་ལོ་ནམ་རྒྱུན་ཡུལ་འདི་རྒྱ་ཆེན་པོ་ཞིག་རེད། མི་ཁ་ཤས་དེ་ལ་སྒོམ་བརྒྱབ་ནས་བསྡད་ཀྱི་ད། བྱིའུ་སྐད་བྱེད་སྐྱིད་པོ་ད་དེ་ལ། དེ་དྲན་དེ་མ་ལ་ཚོང་ཁང་འགྲོ་མང་པོ་འདུག་ར། ཨེ་འདི་རོ་ཡོད་ན་བས་འདི་མི་འདུག་ག་ལ་འོ་རེད། སྐད་རོ་མི་འདུག་རྒྱ་གར་ལ་ཡོད་ཡ། ཚོང་ཁང་འགྲོ་མང་པོ་ད་ཕིཤ་མར་ཀེཊ་འགྲོ་སྐད་གོ་ཡག་པ་ད་པ་ད་པ་ཨེ་འདི་རོ་མི་འདུག་ད་ཡང་། ཚང་མ་ཁོ་ལ་ཁ་ལག་སྤྲད་རེད་ཟབ། ད་འདི་ཡང་ནེ་པཱལ་ལ་ཁོ་ལ་མང་ད་ཚེས་པ་10། ཚེས་པ་10་ད་ཡང་། མང་པོ་འདུག་ཟ་ཟ་གྲོ་རྒྱག་གི་ད། ད་ང་ཚོ་འདི་ཉག་ཅིག་ཧི་མ་ལ་ཡ་ཇ་ཀོ་ཧྥི་འགྲོ་དུས་ཡོད། མ་ཚང་མ་ཅ་ལག་བཙོང་ས་ཤི། འདི་ག་ཚོར་ལ་བ་སྐྱེམ་དང་པོ་བ་ཅིག་ལང་ཀ་ཀྱི་མ་ཇ། ཨེ་འདྲ་ཚོང་གི་ད་ར་དྲི་མ་ཞིམ་བྲལ་སང་དང་དྲི་མ་ག་ཡི་དང་དྲི་མ་ཞིམ་པོ། དེ་སྐུ་ཙ་ལ། དེ་བྱས། ལུ་ཡག་ལ་བབ་པོ་རེད། འདྲ་གི་ཁྱི་རླུང་བུ་གྲང་སེ་ར་སི་ཞིག་དེ་ལས་རེ་སྐྱིད་སྟེང་ཕྱིས། ཧི་མ་ལ་ཡ་ཇ་བ་ཅིབ། ཇ་བ་ཀོ་ཧྥི་ཅིབ་སི། ཞིམ་པོ་ཞིག་ཀོ་ཧྥི་ཞིམ་དང་ཨམ་ཏི་ས་པ། ཅིམ་ཏ་ཏ། ཏེ་སི་ཏ་ཏ་ར་ཏ་མི་འདུ་ཆེན་ཆེན་ང་ཏི་ཅིམ་ཏ་ཨ་མ་འདི་ཏ་སྐྱོང་མེད། ཤིང་ཏོག་ག་ལ་ཤིང་། ཤིང་ཏོག་གང་ཟག་གོ་ལ་བ་མ་ཁྱོད་རང་ནི། ཡག་པོ་ཏ་ཡིན། ཞོ་འགྲོ་འགྲོ་ཡིན། ཤིང་ཏོག་ཟ་མ་ཐུབ་ན་ང་ལོ་མེད། ཞོ་བཏུང་མེད། ཤིང་ཏོག་ཚང་མ་ང་ཚོ་སྡེབ་གཅིག་ལ་ཟ་ཐུབ་ད་དེ་ཡག་པོ་ཟ། ཨ་མ་ཅིག་ཡང་མིག་སི་ཕུ་རུ་ཊི་ཅིག་ངས་ང་རང་ལ་ཅིག་བསྐྱལ་དོ། ད་ང་ཚོ་ཀོ་ཧྥི་བཏུང་ཚར་ཡིན། དེ་དང་ཧི་མ་ལ་ཡན་ཇ་ཝ་ཀོ་ཧྥི། ཇ་ཝ་ཀོ་ཧྥི་ཡ། ཡག་པོ་འདུག་ཡ། ཡག་པོ་འདུག་བིའུ་འདི་ད་སྨྱོན་པ་མཐོང་ཁྱོད། ད་ང་ཚོ་ག་རེ་བྱེད། ད་ལྟ་ཆུ་ཚོད་དང་པོ་ཟིན་འགྲོ་འདུག་ར། ང་ཚོ་ག་རེ་ཕྱུ་པ་བཏགས་འགྲོ་ཡིན། ཅིག་གོམ་པ་སྐོར་ར་རྒྱག་བཞིན་ལྷག་ཙང་། ད་ད་ལྟ་ང་ཚོ་ཕྱུ་པ་བཏགས་ནི་ཨ་མ་ཚོ་པང་གདན་འགྲོ་ད། ཨ་ནི་རླུང་རྟ་རྒྱག་ད་ཨ་འདྲ་རུ་ཁ་ཤས་ཤིག་ཉོས་ཡོད་རེད། ཁོང་ཚོ་ཉོས། འདྲ་ཡིན། ཧི་རོ་ཨིན། ཧི་རོ་ཨིན་གཉིས་ཀྱི་ཁ་ཆེ་ཡ། On the streets. ཏིང་ཏིང་ཞུ། མཆོད་པའི་ཡ་ཆ་ཚང་བཞག་སོང་། ང་ཚོ་མ་ཞིག་ནང་ལོག་འགྲོ་ཡིན། མ་ཕྱུ་པ་བཏགས་ཤིང་། མ་ཕྱུ་པ་བཏགས་ས་ཡོད་རེད་ས། མའི་ཕྲུ་གུ་ལ་ས། མ་བཏགས་འགྲོ་ད། ང་ཚོ་མཆོད་རྟེན་སྐོར་ར་གསུམ་ཅིག་བརྒྱབ། ཨ་ནི་ཀོ་ཧྥི་ཅིག་བཏུང་བྱས། ཨ་འདི་ནི་ཨ་ལེ། ཨ་མ་ཀ་ཡ་དེ་རེད་རེད་རེད། ཐ་མ་ཀ་ཡི་ད། མ་ལེ་ཁ་ལོ་ནམ་རྒྱུན་འདི་ཡོང་དུ། ཨ་མ་ལ་བུ་ཟ་ཞིག་ཀེམ་ར་ག་ལ། Oh my god. ང་ཚོ་ཡང་འདི་ཡར་ལོག་འགྲོ་ར། ཨ་ནི་ཕྱུ་པ་རེ་ཅ་རོ་དེ་ཞིག་རེད། གནམ་གཤིས་དཔེ་ཡག་པོ་འདུག་ཏུང་ཏ་ན་ཉོས་རོ་ཡོད་རེད་མང་པོ་ད། དེ་ལ་ཧང་སང་དགོས་ག་ཞིག་འདུག་ལབ་ན་དེ། སྟར་གུ་ཡོད་མང་པོ་འདུག་སྟར་གུ་ཚང་མ་འདྲ་རེད་ཤི་དེ། རེད་ད་ཧང་སང་རེད་ཤི་ད་འདྲ་ད་ཞོ་ར། ཚོང་ཁང་ཅིག་ལ་བློ་ཚིག་ཤར་རོ་ལབ་ན་ག་འདྲ་སོ་ཏྲ་བྱིང་ན་བསམ་ཡ་འདྲ་ཆགས་ཡོད། སྟར་གུ་ཚང་མ་གཅིག་ལ་གཅིག་འཛིན་སྐྱོ། དེ་འདི་ད་དེ་འདྲ་ཞེ་དྲག་སོ་ཞེ་དྲག་མི་འདུག་ཁ་ཤས་དེ་ཡོད་མདོག་མདོག་རུ་བཟོས་ནས་བཞག་ཞུ་ཡ། ཁ་ལག་ཞིམ་མདོག་འདུག་ཧ་ཡ་ཤེ། ལ་ཕིང་མོག་མོག་བེ་བེ་ལུ་ལུ་འདུག་ད་ཐེན་འདུག་ཐུག་པ། ག་གོམ་པ་གཅིག་གཅིག་རྒྱག་ལ་འདིར་བཙོང་གཉིས་རྒྱག་ཟེར་འདུག་ཨ་འདི་ནམ་རྒྱུན་ཞེ་དྲག་ཞེ་དྲག་ཟ་མ་ར་མ་ར་རྒྱོ་ཡ་སོ་སོ་ཞེ་དྲག་མ་ར་རྒྱོ་ན་དེ་བ་ལ་ན་ད་ཡ་ཟ་ས་རེད། ཟ་ནི་དཀའ་ལས་ཁག་ཡ་འདུག་འདི་རེད། གོམ་པ་གཅིག་གཅིག་རྒྱག་ལ་ཡ་ཐུག་པ་མོག་མོག་ལ་ཕིང་ག་ཅིག་ཟ་ང་འདུག་དེ་དེ་དག་ལས་ར་ང་ཚོ་ཕྱུ་པ་ག་ཅིག་རེད་ཅག་སྙིང་རྗེ་མོ་འདུག་དེ་ད་ནི་སེཊ་རེད་ཟེར། ཨ་མ་ཤ་རེ་ཌི་མེཌ་རེད་ད། ང་ཚོ་དེ་རེད། རོ་མོ་ཁ་ཁ་ཞིག་ནི་ཏིས་ལའིཊ་ཚ་ཅིག་དྲག་ཚ་འདི་ཡག་པོ་ཡོད་རེད་ད་ཤོ་སེ། འདི་ཀ་ལར་འདི་ཀ་ལར་རང་ལ་ཡོད། ཌི་ཛའིན་འདི་ཡོད་རེད། རག་གི་མ་རེད། ཀ་ལར་ནི་ལོགས་ཀ་ལོགས་ཀ་རེད་བ། འདི་པིའོར་སིལཀ་རེད། འདི་གཞན་པ་འདི་མིག་སི་རེད། གྲངས་ཀ་ཡོད། འདི་འདི། འདི་མོ་འདི་མོ། འདི་ལ། ད་ང་ཚོ་ཕྱུ་པ་བཙེམས་ཚར་རེད། བཙེམས་མ་བཞག་ཚར། བཙེམས་ད་ཚར་བ། བཙེམས་ཚར་ལ་བཤད་ཅོ། ཨ་ལེ་དེ་དེ་འདུག་དེ་ཨ་ཙི་དེ་དེ་ཌི་ཛའིན་འདི། ཨ་འདི་ཨ་ལོ་གས་ཅོ། ད་ང་ཚོ་འདི་ཟས་རེད། ལ་ཕིང་ཟ་འགྲོ་རེད། ཕ་ལ་ལ་ཕིང་ཟ་ས་འབྱོར་ཚར། ཅ་ཊ་བོག་སི་ལས་ཅིག་འོན་ཏེ་ལ་ཕིང་ཞིམ་པོ་ལེགས་ད། འདི་ལ་ལ་ཕིང་ཞིག་ཟ། ཨ་ནི་ནང་ལ་ལོག་འགྲོ་ཡ་ཡིན། ཇི་འདྲ་ཞིག་མ་ལ། བེག་དེ། བེག་ད་ན་ད་ཉག་ཨ་ཙི་དེ། ཨ་ཙི་དེ། བེག་ཆེན་པོ་ཅིག་ཁྱེར་འགྲོ་དེ་ཤ་མ་ཅིག་ཨ་ནམ་སོ་ཏིང་ཏིང་ཞིག་གོ་ནང་ལས་ཁ་ལག་ཟ་ཡ་ཡིན། ད་ང་ཚོ་དེ་ལ་ལ་ཕིང་ཅིག་ཟ་དེ་ནང་ལ་ཁྱེར་དེར་ལ་ཕིང་ཟ་དེ། དེ་དེ་ང་ཚོ་ལ་ཕིང་རག་སོང་། ཞིམ་པོ་ཟ་འོ་རེད། སྐད་གྲགས་ཆེན་པོ་འདུག་ད་ཞིམ་པོ་ཞིམ་ལོས་འདུག་ད་འོ་ད། ཡོད་རེད་ཟེར་ད་ཟ། ཨ་མ་གཙང་མ་གཙང་མ་དེ་ཚུ་ད་ད། ཧི་རོ་ཨིན་རེད་ལེ། ནི་མ་ཚང་མ་ལ་ཕིང་ཟ་ས་རེད། ལ་ཕིང་དང་སྐུ་བཙོང་ས་དེ་འདྲ་ཞིག་ད་དེ་ལ་ཕིང་ཟ་ས་རེད། ཏའོ་ཏའོ་ཏའོ། གནམ་གཤིས་ཡག་ཞིག་ཤེས་སྐྱོ་ལ། ད་ང་ཚོ་དགོང་དག་ཕྱིན་སོང་། དགོང་དག་ལ་ན་ཆུ་ཚོད་5་དང་ཕྱེད་ཀ་6་པ་མ་ཟིན་ཙམ་རེད་ཤག་ཡིན་ནའི་ནག་ཁུང་ཆ་ཚ་དང་འདི་ནི་མ་བའོ་ད་ལ་སྐོར་ར་རྒྱག་འགྲོ་བསམ་སོང་། ཚེས་པ་10་ལ་ར་ནི་ཡ་ལ་སྒོ་ནི་སྐོར་ར་ཁ་ཤས་ཤིག་རྒྱབ་ཁ་ན་ང་ཚོ་གྲོད་ཁོག་ཡོད་རྒྱག་བསྡད་ཤག་ཨ་ནི་མ་ཏིས་བའོ་ད་དགོང་དག་གློག་སྤར་གྱི་ལ་ས་ནི་ཏིས་ཅིག་ལྟ། ཨ་ནི་ཏིས་ད་ལྟ་དེ་ནི་མ་ལ་ཀེ་ཧྥེ་དེ་མ་འགྲོ་ཞུ་བསམ་སོང་། ཞུ་ཞུ་གྲང་མོ་རོ་ད་མི་འདུག 19་ཌིག་རི་ལ་དུས་ད་བོད་གྲང་མོ་རོ་ད་མ་ར། ཨེ་འགྲོ་རེད་ཤག་ཏག་ཏག་འགྲོ་ཡ། འདི་མ་འགྲོ་དུས་ཡོད། ད་བའོ་ད་ལ་སྐོར་ར་རྒྱག་དུས་ཡོད། ཡོད་ཡག་པོ་འདུག་ཁ་ཡང་ན་ཟུར་ཚང་མ་གློག་སྤར་ད། ཀེ་ཧྥེ་ཚང་མ་གློག་ཡག་པོ་སྤར་པར། ཡིན་ནའི་བའོ་ད་གློག་སྤར་རྒྱུ་ཡིན་ས་དེ་ནག་ཁུང་འགྲོ་རེད་ཤག་མི་མང་ཆེ་ཨོག་ཝར་ཌི་བྱས་ཡོད། ང་རང་གཅིག་པུ་ཡོད་ཀེམ་ར་འགྲོ་སྟོན་ར། ཡིན་ཙང་རྣམ་པ་ཚོ་ཏིང་ཏིང་ཞུ་འོ། ཚེས་པ་10་ལ་ང་ཚོ་སྐོར་ར་རྒྱག་ནས་ཚེས་པ་10་ཁེལ་འདུག་ད་རིང་། བའོ་ཏ་ལ་མི་མང་པོ་སྐོར་ར་རྒྱག་མཁན་འདུག་དཀོར་ཟས་ཟ་ཡོད་ས་ཁ་ཤས། ང་ཚོ་བེ་ལ་ཀུ་པི་ལ་དཀོར་ཟས་ཟ་ས་ག་ཅིག་ཀེམ་ཞུ་བ་ལ་མཆོད་རྟེན་ཞུ་ཡ། འོན་ཏེ་ལ་ཞོགས་ཀས་དང་དགོང་དག་ལ་མི་མང་པོ་སླེབས་ཡོད་ཡ་དཀོར་ཟས་ཟ། འོན་ཏེ་རོ་རེ་ཞོགས་ཀས་དང་དགོང་དག་ལ་མི་མང་པོ་འདུག་ར་ཡ། ཉིན་གུང་དེ་ཚེས་པ་ཚོ་དང་། མི་ངས་ནི་ང་ཚོ་ཉིན་གུང་ལས་དུ་ཞེ་དྲག་མཐོང་མ་སོང་། དགོང་དག་མི་མང་པོ་འདུག་ཡ། དཀོར་ཆས་ཟ་རྒྱུ་མཉམ་དུ་ལ་ཡང་ཟུར་ལ་ཡང་རྐུབ་བཀྱག་ཡང་ཁ་ཤས་འདུག་དེ་ཡང་ག་རེ་ཡིན་ན་ཧ་འོང་སོང་། གཞོན་གཞོན་མང་པོ་འདུག་རྐུབ་བཀྱག་དེ་ག་ལ། དེ་མ་ཤེས་གཞན་མགོ་ལས་མང་བ་གཞོན་གཞོན་འདུག་རྐུབ་བཀྱག་ག་ལ། འདི་ཡང་དེ་འདི་འགྲིག་མ་སོང་། ངས་ཟ་སྐུ་ཚེ་ཞུན་དང་ཚང་མ་ལོ། མི་ཚང་མ་སྐུ་ཚེ་ཟ་དེ་ཞིག་ད། མི་ཚང་མ་ག་ཞིག་ད་སྨོན་ལམ་ག་རྒྱག་ཡོད་དེ་ཚང་མ་འགྲུབ་པའི་རེ་བ་ཡོད་ད། ཆུ་ལ། ཨ་ནི་སྨོན་ལམ་ང་ནས་ད་མི་ཚང་མ་ལ་དཀའ་ངལ་ཆེ་དེ་ཚོ་ལ་དངོས་གནས་འདི་ག་ལོག་རེད་ད། དཀའ་ངལ་ཆེ་ནི་སེ་རེ་བ་ཡོད། དཀའ་ངལ་མི་ཁ་ཤས་ཡང་སྨོན་ལམ་ཆུང་ཆུང་ཙ་ཁ་ཙིག་གི་ནས་རྒྱག་གི་ད་དེ་འདྲ་ད་ཡང་ཚང་མ་འགྲུབ་པས་ད་གང་ཞིག་ར་ཡིན་ནི་གི་མི་ཚང་མ་དཀའ་ངལ་ཆེ་ད་སྨོན་ལམ་དངོས་གནས་ཀྱི་ད་ག་ལོག་རེད། དཀའ་ངལ་ཡོད་དེ་ཡོད་དེ་ཚོ་ལ་ནི་སེ་གི་སྨོན་ལམ་ཡོད་ད། ཨ་ནི། དེ་མཆོད་རྟེན་སྐོར་ར་རྒྱག་དུས་པ་མི་འདྲ་མི་འདྲ་མང་པོ་འདུག་ཁ་ཤས་ཡང་། ཁ་ཤས་འདི་འདྲ་ཡིན་ཟེར་ཁ་རེ་བྷ་སི་དང་ཊེན་འཇུ་དགོས་ངེས་འདུག་ཡ། དེ་མགྱོགས་པོ་འགྲུལ་འདུག་བི་རྒྱ་མ་བཏང་ཟེར་ཤག་ཁ་ཤས་ཡང་ཡ་ཆེ་མ་ཆེ་ད་ཊུ་རི་སི་མཉམ་དུ་ལ་དང་ཁ་ཤས་ཡང་དངོས་གནས་ཀྱི་ཞིང་སྡེ་རང་སྐྱོད་དེ་ད་ང་འགྲོ་ག་རེ་ཚུད་ཀྱི་ན་ག་རེ་ཡིན་རྗེས་ངས་ནི་མི་གཅིག་རྐང་པ་ནད་པ་རེ་ཞིག་ར་འདི་སྐོར་ར་རྒྱག་དེ་ཞིག་ད་སེམས་ཤོག་ཕ་རེ་ར་ཞིག་རེ་ཞིག་དེ་ན་ད། ཁྱི་དེ་ཚོ་སྐོར་ར་ནོར་རྒྱག་རྒྱག་དེ་ཡ་ཁྲི། ཁྱི་དེ་ཚོ་མང་སྐོར་ར་རྒྱག་ང་ཚོ་ག་རེ་དེ་ཅི་རོ་ཌ་ཧའུ་སི་འབྱོར་ད་ར། ཨ་ནི་ཕ་ལ་ཨ་ར་འདུག་ས་ད་ཚང་མ་རེད་ད། ཡིན་ནའི་གཅིག་ག་ལ་བིའུ་ས་ལ་དེ་ས་མི་འདུག་ར་ཡ། ཨ་ནི་ག་རེ། སྐད་ཚ་བོ་འདུག་ཡ། ཕ་ལ་ཨ་ར་གཏོང་ས་ད་ཚང་མ་ཟ་ས་ཀ་ཧྥེ་ཚང་མ་ཡིན་དུས་ཨམ་ཅོག་ཚ་བོ་ད། དེ་ཧི་མ་ལ་ཡ་རང་ཤ་ལེ་ད་ང་ཚོ་ད་ཅི་ཉི་ཧོང་ལེ་ད། དེ་ལ་ཡ་ཁུ་སིམ་ཕྱིན་བསྡད་ས་ཡག་པོ་འདུག་དེ་བིའུ་ཚོ་ད་བཞིན་ཡ་སྐྱིད་པོ་འདུག་སླེབས་སོང་ད། ཡང་ད། འདི་ལ། ང་ཚོ་འདི་ཧི་མ་ལ་ཡ་ཇ་ཝ་ཀོ་ཧྥི་ལ་སླེབས་ཡོད། ཕ་ལ་སྐད་ཚ་བོ་དང་། འདི་ལ་སྐྱིད་པོ་འདུག་འདི་ཡག་པོ་འདུག་ར། མི་མང་པོ་མི་འདི་མི་ཉུང་འདུག་ཁུ་སིམ་བྱས། ད་ང་ལ་ཀོ་པི་རའིཊ་མ་རག་ཡོད་ལེ་རེ་བ་ཡོད་ཤེས་ཞུ་དང་འདི། རྒྱབ་ལ་བིའུ་ག་ཅིག་སིཊ་འདི་འདི་བཞི་བཞི་དེ་གསུམ་འདུག་ར། འདི་ཚང་མ་ཕུལ་རེད་ཤག་གཞན་པ་ཡང་ཡོད་ཡག་པོ་འདུག་ཕ་ཡི་དེ་ཐུབ་ན་རག་འདི་སྟོང་པ་ཆགས་ན་ལམ་སང་ཆོག་མ་ཡིན་ད། འདི་རེད་ཤག་ར། རེད་ཤག་ར། ཡག་ག་ཆེན་ཚང་པོ་རོ་ཕེ་ཤ་ནལ་རེད་ཤག་ར། བ་རི་སི་ཊ་ཞིག་ཡོད་ཤག་འདི་ལ་ཚང་མ་ཡག་ལས་ཀ་དེ་ཡག་པོ་བྱེད་འདུག་འདི་ལ་དམིགས་བསལ་གྱི་ཊུ་རི་སི་མང་པོ་མཐོང་ས་ཞོགས་ཀས། ཁ་ཤས་སོ་སོ་སོ་ལས་ཀ་འགྲོ་བྱེད་ཁ་ཤས་ཇ་འགྲོ་གཏོང་བྱེད། ཁུ་སིམ་དེབ་འགྲོ་ཡོད་ན་དེབ་ཉོ་འདུག་བས། དེབ་ཟུར་ལ་བཙོང་ཡ་འདུག་ཡིན་སོ་སོ་ཁྱི་ལས་བཞིན་ཉོས་ཧ་མེད་ལ། ནང་ནས་ཁྱི་ལས་བཞིན་ནས་ཀློག་ན་ཡང་འགྲིག་གི་འགྲིག་ཡག་པོ་ད་རྡོག་རྡོག་ཡག་གུ་ཡངས་པོ་འདུག་མི་སྤྱི་བཏང་གི་ཁ་བཙུམ་པོ་ནས་བསྡད་ལ་དགའ་བོ་ཡིན་ན་བསྡད་ལ་ཡག་པོ་འདུག་གཞན་པ་ཡང་རུབ་ཊོབ་ནས་འདུག་ད་ར་ངས་ནོར་འཁྲུལ་ཡིན་ན་ས་འོན་ཏེ་འདུག་ན་ད་ར་བར་དང་ཚང་མ་འདུག་ཨ་ད་ཡག་ཕིཤ་མར་ཀེཊ་གཅིག་པ་རེད་ཤག་ཡོ་ཡོ་ཡག་པོ་འདུག་ར། ཕིཤ་མར་ཀེཊ་རེད་ཤག་ཡ། ཨ་ར་བཏུང་མཁན་དང་པི་ཙ་ཟ་མཁན་དང་སྐེ་དང་ཚང་མ་འདུག་ཚོ་དེ་ཡག་པོ་འདུག་ཏང་ཙི་ཟ་ཡག་པོ་དེ་རེད། ཡང་གོ་ནས་ཆེ་དེ་པོ་རེ་རྒྱག་རེད། ཞེས་ཞང་གིན་ཞུ་གིན་འདི་བཏང་ཞིག་དེ། ཕ་རའི་སི་དང་ཨོ་ནིན་རིང་། དེ་ཨོ་ནིན་རིང་དེ་ཁ་ཚ་བོ་འགྲོ་ཐོག་འདུག་ད། ཨོ་མར་ཤི་མེ་ལོ་རུ་ལུ་ཞེས་ན་ན་ཁོ་དེ་ཝིབ་ཀི་རིམ་སྒོར་ལ་ས། ཧི་མ་ལ་ཡ་ཇ་ཝ་ཀོ་ཧྥི་ལ་མི་ད་ཝིབ་ཀི་རིམ་ལ་མི་ད་ཟུར་ལ་མར་ཤི་མེ་ལོ་རུ་ཞེས། ཁོ་ཧེ་སེ་ཧེ་ཡང་ལག་ལག་དེ་ཡོད་ན་མེད་ན་ཅིག་རེད་ལ་ས། བེ་སི་ཊི་སེ་ལིང་ན་རེད་ཤག་ཨི་ཇི། འདི་ཞིང་པ་ཞིག་ཡོང་བ་རེད། ད་ང་ཚོ་དེ་ནས་མར་ནང་ལོག་འགྲོ་ཡིན། ད་བའོ་ད་སྨོན་ལམ་ཞིག་བརྒྱབ། འདུག་ས་སོ། ལ་སོ། ཨ་སི་དེ་སྨོན་ལམ་ཞིག་བརྒྱབ། དཔེ་ཡག་པོ་ཞིག་ཚའི་ཚང་མ་ལོ་ད་ང་ཚོ་ནང་ལོག་འགྲོ་ཡོད། ཨ་ནི་ད་རིང་ཉི་མ་དང་པོ་ཞིག་བརྙན་ཐུང་འདི་ད་ཙམ་ཡིན། ཨ་ནི་ ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། སྤྲོ་བོ་བྱུང་ན་ like, comment, share, subscribe to your cheese and see you next vlog.